ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་འདི་ལ་ང་ཚོ་དེ་MD་ལ་མཚམས་བཞག་ཡིན་པ། ད་ད་རིང་ང་ཚོ་MD་ནས་འགོ་བཙུགས་ཡ་ཡིན་ད། ཨ་ནི་འདི་ད་ཚང་མས་ཧ་གོ་གོ་རེད། རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་རེད། དེ་ལ་ང་ཚོ་བོད་པའི་གཞིས་ཆགས་ད་ལྟ་མ་ཇནུ་ཀ་ཊི་ལ་ལབ་ནས་ཡོད་རེད་བ། དེ་རེད། ད་རིང་དེ་ལ་ང་ཚོ་ཕང་ཤན་རེད་ཤག་ར། ཨ་ནི་གླིང་རིན་པོ་ཆེ་ཕེབས་ཤག་ཨ་ནི་རིན་པོ་ཆེ་མཇལ་ཁ་རག་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་ས་ཆ་སྐྱིད་པོ་ཡོད་རེད། ང་དེར་ལོ་10་15་བསྡད་ཡིན་པ། ཨ་ནི་དང་པོ་ར་དེ་ངའི་ཆུང་ཆུང་ཨ་ཙི་རོགས་པ་འཆམ་པོ་རེད། ཚེ་ཆུ་གི་ཨ་མདའ་ཡི་འཆམ་པོ་ཡོད་མོ་ཐུག་སོང་། དཔེ་དགའ་པོ་བྱུང་སོང་། ཨ་འདི་ཁོ་རང་མིང་ཨིས་མ་ཨིལ་ལབ་ཀྱི་རེད། ངའི་རོགས་པ་དཔེ་འཆམ་པོ་རེད་ཡ། ཨ་ནི་ཁོང་ཚང་མ་ངའི་སྤུན་ཀྱག་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རེད། ཨ་ནི་དེ་ལ་MD་ལ་ཨ་མདའ་ང་ཚོ་བོད་རྒྱལ་དར་དེ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་གཞན་པ་དེ་ཚོ་མཉམ་དུ་འདུག་སེ་སྒར་བཞག་རྒྱུ་མཐོང་ར་སྐྱིད་པོ་འགྲོ་འདུག་ར། ཨ་ནི་དེ་ཅོ་ལྷ་དབང་ཐུག་སོང་ར། ཨ་ནི་ཁོ་དང་ཁོ་རང་རོགས་པ་མཉམ་དུ་ཇ་ཞིག་བཏུང་ང་ཚོ་སྐྱིད་པོ་བྱུང་སོང་། ཨ་ནི་ཅོ་ལྷ་དབང་ཐུག་ནས་དཔེ་དགའ་པོ་བྱུང་སོང་། ད་འདི་MD་གི་ཇ་བཏུང་ས་ཡོད་ནི་མེད་ན་ཚང་མ་བོད་པ་ཚང་མ་ཧ་གོ་དེ་ལ་ད་ཇ་བཏུང་ནས་ཉི་མ་ཉིན་གང་ད་ང་ཚོ་མི་དེ་འདྲ་ཐུག་ཡ་དང་ག་རེ་ཡིན་ནའི་ད་མང་ཆེ་དེ་ལ་དེ་ཆགས་ཀྱི་རེད། ཨ་ནི་དེ་ཁྲིད་དེ་ནས་ད་རྡ་རམ་ས་ལ་དང་བྷ་སི་ཚང་མ་དེ་འགྲོ་དགོས་ར། དེ་རེད། དེ་ང་ཚོ་MD་ལ་ད་དགོན་པ་གཉིས་ཡོད་རེད། MD་གི་ཨོལ་ཀེམ་ཕྱོགས་ལ་ཡོད་རེད། ཨ་ནི་ད་ང་ཚོ་འཕྲིན་བཅོལ་བཏང་ཡ་འགྲོ་དང་ཞབས་བརྟན་བྱང་ཆུང་ངེ་དེ་འདྲ་ག་རེ་བྱེད་དགོས་ཡིན་ན་དེ་ཚང་མ་དེ་MD་དགོན་པ་དེ་གཉིས་དེ་ལ་བྱེད་དགོས་རེད། གཙོ་བོ་ད་MD་ལ་ད་གཞིས་ཆགས་ཁག་དང་ཕྱི་རྒྱལ་ཁག་དང་ག་བ་ག་ས་ནས་ད་ཡོང་ས་ཡོད་ན་མེད་ན་འགྲོ་ཅིག་ཆགས་བསྡད་ཡོད་རེད་MD་དེ། ཨ་ནི་ཧབ་འགྲོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེ་ལ་མི་ཐུག་ཨེ་འདྲ་བྱས་ནས་དཔེ་སྐྱིད་པོ་ཡོད་རེད། མི་ཐུག་ཡ་དང་ཨེ་འདྲ་ཐོག་ནས་མི་མང་པོ་ཡོད་རེད། སྐྱིད་པོ་ཡོད་རེད། ཁོ་རང་མིང་ལ་ཏལ་ཏི་ལབ་ཀྱི་རེད། ཨ་ནི་ངའི་སྤུན་ཀྱག་རེད། ཨ་ནི་རོགས་པ་བི་རེད། ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་དེ་ཀ་རོལ་བཱག་འགྲོ་དགོས་བསམ་སོང་། ཨ་ནི་ངའི་རོགས་པ་དེ་ཚོ་གིས་ཅི་ཀིན་ཞིམ་པོ་བཟོས་ཤག་དེ་གཅིག་ཟ། འདུག་བྱས་ནས་ཀ་རོལ་བཱག་ཅིག་འགྲོ་དགོས་ར། མིག་ཤེལ་བཟོས་ས་ཅིག་ད་འགྲོ་ཡ་ཡིན། ཡ་ལེ། ད་ཀ་རོལ་བཱག་སླེབས་སོང་། མིག་ཤེལ་དེ་འདྲ་བཟོ་དགོས་ཡོད་ན་སོ་སོ་ཡ། དེ་འདྲ་པ་ཝར་ཡོད་ཀྱོག་མེད་ཀྱོག་ག་རེ་ཡིན་ནའི་ཐོག་དེ་རོ་ཡལ་ཨོབ་ཊིག་སི་ལབ་ནས་ཐོག་ག་ཕར་མར་ཀེཊ་ཀ་རོལ་བཱག་ལ་དཔེ་ཡག་པོ་ཡོད་རེད། ཨ་ནི་འདི་རེད། ད་ཁོང་ཚོ་དེ་ད་ལྟ་ཆུ་སྦྱིན་པ་བཏང་དེ་ཐོག་འདི་ལ་ད་ལྟ་ཇན་ཏཱ་དྷ་བཱ་ལབ་ནས་ཡོད་རེད། ག་ཕར་མར་ཀེཊ་འཁྲིས་ལ་ཡོད་རེད། ཁྱེད་ཚོ་འཚོལ་ན། ཁ་ལག་དཔེ་ཞིམ་པོ་ཡོད་རེད། ལྡི་ལི་ནང་ལ་དངོས་གནས་ཁ་ལག་ཞིམ་ཤོས་གཅིག་རེད། ང་ད་ལྟ་བར་དུ་ལྡི་ལི་ད་བསྡད་རྒྱུ་ནང་ནས། आप करके बात कर रहे हो, फिर मैंने बोली जा रही है। और मैंने कहा आपकी जगह है, मैं आराम से खाऊंगा। ओ भाजी, कैसे हो? ये देखो, गाड़ी वाड़ी लेना, यहाँ पे आ जाओ करोल बाग में। लक्की पाजी, इनके पास होगा गाड़ी वाड़ी सब कुछ। ये देखो, ये पूरा गाड़ी बेचने के लिए। འདི་རེད། ད་པན་ཇ་བྷ་སྟི་གཙོ་བོ་ད་ཡོད་ད་ཡིན་ནའི་ཡང་གོམ་འགྲོ་རེད། དེ་དེ་རིགས་ར་ཡང་གོམ་འགྲོ་རེད། ཨ་ནི་དེ་རེད། ཨ་ནི་ད་རིང་ང་དེ་ཡང་མ་གཅིག་འགྲོ་གི་ཡོད། ཨ་ནི་ད་ལྟ་པད་མ་གི་མོ་ཊ་ཁྱེར་སླེབས་སོང་། ཨ་ནི་ངའི་རོགས་པ་རེད། སྤུན་ཀྱག་རེད། ཨ་ནི་པད་མ་གི་ हाँ, ऐसे लेना होगा। So is this one? ये ले लो ये। सावा। ཁོ་རང་ད་མང་པོ་ཆགས་དགོས་རེད། བློ་བཟང་ལབ་པ་རེད། ཨ་ནི་ངེད་ཀྱི་ད་རོགས་པ་ཡོད་ན་མེད་ན་གཅིག་རེད། ཨ་ནི་ཀོ་ལེཇ་དང་ང་ཚོ་ཚང་མ་འདུག་བཞིན་མཉམ་དུ་སླེབས་རྒྱུ་རེད། ཨ་ནི་ཁོ་རང་དང་ཁོ་རང་སྐྱེ་དམན་ནང་མི་ཐུག་པ་དཔེ་དགའ་བོ་བྱུང་སོང་། དེ་ཡང་རྒྱུ་ངའི་རོགས་པ་འཆམ་པོ་ཐུག་སོང་། ཨ་ནི་སྐལ་བཟང་དབང་ཕྱུག་དང་ཨ་ཇོ་ཕུན་ཚོགས། བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། དགའ་བོ་བྱུང་སོང་། ཁོང་ཚོ་འདི་ཐུག་ནས། དེ་རེད་ད། མ་ཇི་ནུ་ཊི་ལ་ལ་ཕྱོགས་གཅིག་ནས་འཚང་ཁ་ཚ་བོ་དང་ཕྱོགས་གཅིག་ནས་སྐད་ཚ་བོ་ཡིན་འདུག་ཡང་ཕྱོགས་གཅིག་ནས་མ་ཇི་ནུ་ཊི་ལ་ལ་ས་ཆ་དེ་འདྲ་བའི་ཡོད་རེད། ཁུ་སིམ་ལྷོད་ལྷོད་བྱས་ནས་བསྡད་ས་ཡིན་འདུག་གཙོ་བོ་དེ་ཨེམ་ཌི་གི་རྒྱབ་ཕྱོགས་དེ་རེད། ཁོ་རང་མིང་ལ་ཨབ་ཀན་ལབ་ཀྱི་རེད། ཁོ་རང་ད་ལྟ་ཤ་མཱས་བྷའི་ཀར་ལབ་ནས་ཡུ་ཊུབ་ཆེ་ནལ་ཡོད་རེད། ཚང་མ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཨབ་ཀན་ཐུགས་རྗེ་ཆེ། ང་ལྡི་ལི་བསྡད་ཚེ་རིང་ང་སྦག་སྦག་གཡར་སོང་། ཐུགས་རྗེ་གནང་ལབ་ཡ་ཡིན། དེ་རེད། ཨ་ནི་ད་ལྟ་ང་ཚོ་ལྡི་ལི་ལ་བསྡད་ཚེ་རིང་ག་ལ། ཨ་ནི་ད་ལྟ་ངའི་ཨ་ཞང་གི་བུ་མོ། ཨ་ནེ་གི་བུ་མོ་བསོད་ནམས་དབྱངས་སྒྲོན་ལབ་ནས་ཡོད་རེད། མོ་ད་ལྟ་ལས་ཀ་འགྲོ་སོང་། ཨ་ནི་མོ་ག་ཅིག་བི་ཌིའོ་ཚད་ཡིན་པ་འདི་ནང་ལ་ཁྱེད་རག་མ་སོང་། མོ་ནམ་རྒྱུན་ནས་བི་ཌིའོ་དང་ཨིན་ཊར་ནེཊ་སྟོན་ཡ་དགའ་བོ་ཡོད་མ་རེད། ཨ་ནི་གཙོ་བོ་ག་རེ་ཡིན་མེད་ན། ཨ་ནི་བསོད་ནམས་ཀྱི་ཅོ་ཅོ་སླེབས་ཡ་ལ་ནི་ཨ་ནི་ནང་འདི་གླ་ནས་བཞག་བཞག་ང་ཚོ་ཆེད་དུ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། བསོད་ནམས་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ལྡི་ལི་བསྡད་ཚེ་རིང་ང་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་ལོ། འདི་རེད། ཨ་ནི་ད་རིང་ང་ཚོ་དེ་པཱ་ལགས་དང་ཨ་མ་ལགས་ང་ཚོ་གསུམ་སྨན་ཁང་ཅིག་འགྲོ་དགོས་བསམ་སོང་། པཱ་ལགས་སྔོན་མ་དམག་མི་ཡིན་དུས་ཇམ་མང་པོ་རྒྱག་ཨེ་འདྲས་བྱེད་དུས་སྐེད་པ་དེ་ན་གི་འདུག་དེ་ཅིག་བསྟན་ཨ་པོ་ལོ་སྨན་ཁང་ལ་སླེབས་ཡོད། ཨ་ནི་དེ་ལ་ངེད་ཀྱི་རོགས་པ་ད་ལྟ་ཆུང་ཆུང་ནས་ང་ཚོ་རོགས་པ་རེད། ཨ་ནི་སང་ག་མོ་ལ་དེ་ལས་ཀ་བྱེད་དགོས་རེད། ནར་སི་རེད། སང་ག་ད་རེས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། སང་ག་སེམས་པ་གཏིང་ནས་ཐུགས་རྗེ་གནང་། འདི་རེད། ད་དེ་ཨེམ་ཌི་ལ་དེང་སང་མི་འདྲ་ཟ་ཁང་ཡག་པོ་ཡག་པོ་དེ་འདྲ་དཔེ་མང་པོ་བཟོས་ཤག་ར། དཔེ་ཟ་ཁང་སྐྱིད་པོ་དེ་འདྲ་མང་པོ་བཟོས་ཤག་འདི་ནང་གཅིག་ད་ལྟ་ངའི་རོགས་པ་གི་ད་ལྟ་བསྟན་འཛིན་ལབ་ནས་ཡོད་རེད། ཁོ་རང་གི་ད་ལྟ་དེ་པུལ་ཀེ་ཧྥེ་ལབ་ནས་བཟོས་ཤག་འདི་ཨེམ་ཌི་ལ་དམིགས་བསལ་གྱི་ཚ་བ་ཚ་བོ་ཡོད་ར། ལྡི་ལི་ཆུ་རྐྱལ་ས་བྱས། མཉམ་དུ་ཁ་ལག་ཟ་ས་དང་ཨེ་འདྲ་བྱས། ཨའུ་ཌོར་ཨིན་ཌོར་བསྡད་ས་བྱས། དཔེ་སྐྱིད་པོ་བཟོས་ཤག་ཨ་ནི་རྣམ་པ་ཚོ་ཡང་ལྡི་ལི་ལ་འགྲོ་ན་སྐོར་ར་རྒྱག་ད་ར། ཨ་ནི་སྐྱིད་པོ་དཔེ་འདུག་ཨ་ནི་ཁོང་ཚོ་གི་ཟ་ཁང་གཙང་མ་བྱས་ཡག་པོ་ཉར་གི་འདུག་འོ་འདི་རེད། ཨ་ནི་ཁོང་ཚོ་ངེད་ཀྱི་སྤུན་ཀྱག་རེད། ཨ་ནི་ངའི་མ་བྱན་གྱི་བུ་གི་ཨ་ནི་ནང་མི་རེད། ཨ་ནི་ཁོང་ཚོ་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་བུ་དཔེ་ཆེན་པོ་ཆགས་ཚར་ཤག་ཨ་ནི་ཨ་ཕ་རེད། ཨ་ཕ་ཁོ་རང་རེད། བསྟན་བུ། ཨ་ནི་ཁོ་རང་གོ་པལ་པུར་ལས་བྱེད་རེད། ཐུག་ནས་དཔེ་དགའ་བོ་བྱུང་། ཁོ་རང་གི་ཝའིཕ་ཐུག་ནས་དགའ་བོ་བྱུང་སོང་། ཨ་ནི་ལས། རིག་འཛིན་ལྷ་སྒྲོན་ངའི་སྤུན་ཀྱག་བུ་མོ་རེད། ད་དེ་རོགས་པ་མཉམ་སྐྱིད་པོ་བཏང་བསྡད་རེད། འདི་རེད། ཨ་ནི་ཡང་དེ་ངའི་རོགས་པ་འཆམ་པོ་གཉིས་ཐུག་སོང་། ཨ་ནི་དེ་ཁོ་རང་མིང་ལ་རྣམ་རྒྱལ་ལབ་ཀྱི་རེད། ཨ་ནི་མང་པོ་ཅིག་ཧ་གོ་གི་རེད། ཨ་ནི་ཁོ་རང་མིང་ལ་ཀརྨ་མི་འགྱུར། ང་ཚོ་ཚང་མ་ཀེམ་གཅིག་པ་རེད། ད་ཆུང་ཆུང་ནས་ང་ཚོ་མཉམ་དུ། ཨག་གླིང་རེད། ཨག་གླིང་། ཨག་གླིང་ལས་རྒྱུ་རེད་ང་ཚོ་ཚང་མ། ཡ་འདི་རེད། ཨ་ནི་ད་ལྡི་ལི་ག་གི་དུས་ཚོད་དེ་ཕལ་ཆེར་དེ་འདྲའི་འགྲོ་ཆུ་ཚོད་ཅིག་ཚོད་འགྲོ་གི་འདུག་ཨ་ནི་ད་ད་རིང་ལ་དྭགས་ལ་འགྲོ་ཡ་ཡིན། ཨ་ནི་ད་པཱ་ལགས་ང་ཚོ་དེ་ཞོགས་ཀས་སྔ་པོ་ལངས་ནི་རེ་ཌི་ཅིག་ཚང་མ་ཅིག་སླེབས་ཡིན་པ། ཞོགས་ཀས་སྔ་པོ་འགྲོ་གི་འདུག་ལ་དྭགས་གནམ་གྲུ་དེ། གནམ་གཤིས་དེ་འགྱུར་བ་ཤུགས་ཆེན་པོ་ཐེབས་འགྲོ་གི་འདུག་ཉིན་གུང་རྒྱབ་ནས། དེ་ཡིན་དུས་ཞོགས་ཀས་སྔ་པོ་འགྲོ་གི་འདུག་ག་དུས་ནས་མང་ཆེ། དེ་རེད། ལ་དྭགས་གནམ་གཤིས་ཏིས་གྲང་མོ་འདུག་ད་-14་རེད་ཤག་ནས་ཡིན་ནའི་དེ་སིཊ་དེ་ཨ་མ་ང་གཉིས་མཉམ་དུ་རག་ས། ཏག་ཏག་བྱེད་ཤག་པཱ་ལགས་རྒྱབ་ལོགས་རྒྱབ་ལོགས་རག་ཤག་ཨ་མ་ང་གཉིས་ཏག་ཏག་རེད་ཤག་མཉམ་དུ། ད་ཡིན་ནའི་དེ་ནི་ཆུ་ཚོད་1་མ་ཞིག་འགྲོ་གི་མ་རེད་ལ་དྭགས་ལ། ཆུ་ཚོད་1་ནང་སླེབས་འགྲོ་གི་རེད། སྐར་མ་50་ཙམ་ནང་སླེབས་འགྲོ་གི་རེད། འོ་འདི་རེད། ད་དེ་ད་གངས་རི་དང་དེ་ཚང་མ་བོད་དང་གཅིག་པ་གཅིག་པ་རེད། ཡ་འདི་རེད། ཨ་ནི་ད་རིང་ང་ཚོ་དེ་ལ་མཚམས་བཞག་ཡ་ཡིན། ཨ་ནི་སྐར་མ་10་ཆགས་འགྲོ་འདུག་ཨ་ནི་ད་ནེག་སི་ཊི་དེ་ལ་དེ་ཚང་མ་གཅིག་ལྟ་ཡ་རེད། ད་ལ་དྭགས་ལ་སྐྱིད་པོ་ཡོད་རེད། ཨ་ནི་ཡང་ང་ཚོ་རོགས་པ་དེ་འདྲ་ཐུག་ལ་དྭགས་ཡར་མར་འཁྱམས། ངའི་ནང་དེ་ཚོ་མིག་ཞིག་ལྟ་ག་འདྲ་རེད་ཤག་ཨ་ནི་ཀེམ་དང་དེ་ཚོ་ཏིས་ཏིས་མིག་ལྟ། ང་ཚོ་འཁྱམ་འཁྱམ་བྱེད་འོ་ཚང་མ་ར། ཨ་ནི་ see you in next episode. ཨ་ནི་ཚང་མ་ལྕགས་པོ་བྱེད། ཨ་ནི་ཚེ་རིང་། ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཚང་མ་ཚེ་རིང་ཚེ་རིང་།